དེ་ལ་རྟག་མཐའ་ལ་དབུ་མ་སྣང་བའི་ལུགས་ལ་དཔྱད་པ། ཆད་མཐའ་ལ་དབུ་མ་སྣང་བའི་ལུགས་ལ་དཔྱད་པ། མཐའ་བྲལ་ལ་དབུ་མ་སྣང་བའི་ལུགས་ལ་དཔྱད་པ་གསུམ་ཡོད་པ་ལས་གཉིས་པ། དེ་ལ་དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་དཔྱད་པ། ཀུན་རྫོབ་སྣང་བའི་རྣམ་གཞག་ལ་དཔྱད་པ། དེ་ལ་འཁྲུལ་པའི་དོན་ལ་དཔྱད་པ་གསུམ་ཡོད་པ་ལས། གསུམ་པ་འཕྲོས་དོན་ལ་དཔྱད་པ་ལ་སྒྲིབ་གཉིས་ཀྱི་ངོས་འཛིན་ལ་དཔྱད་པ། བདག་གཉིས་ཀྱི་ངོས་འཛིན་ལ་དཔྱད་པ། སྒྲིབ་པ་ཐེག་པ་ཆེ་ཆུང་གི་སྤངས་རྟོགས་ཀྱི་ཁྱད་པར་ལ་དཔྱད་པ། ཀུན་གཞི་དང་རང་རིག་འདོད་མི་འདོད་པའི་སྲིད་དོན་ཁས་ལེན་པའི་ཚུལ་ལ་དཔྱད་པ་དང་། རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཚུལ་ལ་དཔྱད་པ་ལྔ་ཡོད་པ་ལས། བདག་གཉིས་ཀྱི་ངོས་འཛིན་ལ་དཔྱད་པ་བཤད་པའི་དབང་དུ་མཛད་པ་ལ་སྔ་མ་འགའ་ཞིག་གོང་དུ་སོང་སྟེ། ད་འདི་དཔེར་ན་བདག་ཟེར། བདག་ཟེར་གྱི་དེ་ད་རྗེས་འབྲེལ་ཡིན་ན། བདེན་གྲུབ་ཞེས་པ་དེ་དང་བདག་ཅེས་པ་གཉིས་དོན་དག་གཅིག་ཟེར་དུ་ཡོད་རེད། འདི་ཀུན་མཁྱེན་གྱིས་དེ་ནི་བདེན་གྲུབ་ཡིན་ན། དེ་ནི་བདག་ཟེར་ཡོང་གི་འདི་ལ་བདག་གཉིས་ཟེར། བདག་གཉིས་ཟེར་ཡོང་དུས་ཆོས་བདག་གང་ཟག་གི་བདག་ཟེར། ཆོས་བདག་གང་ཟག་གི་བདག་ཟེར་ཡོང་རྒྱུ་གི་ཆོས་བདག་དེ་ཆོས་ལ་བདེན་པ་འཛིན་པའི་གི་ཡུལ་དེ་ལ་ཟེར་རེ་ཞུ་ཡོད་རེད་དུས། ཆོས་བདེན་པ་དེ་ལ་ཆོས་བདག་འདི་རྫོགས་འདུག་ཞུ་ཡོད་རེད། དེ་བདག་གཅིག་རེད། དེ་བཞིན་དུ་དེ་ནི་གང་ཟག་གི་བདག་ཟེར་གང་ཟག་ལ་བདེན་པ་འཛིན་པའི་བདེན་འཛིན་རྫོགས་འདུག་རེད། གང་ཟག་ལ་བདེན་པ་འཛིན་པའི་གི་བདེན་འཛིན་གྱི་ཡུལ་གང་ཟག་དེ། དེ་ནི་ད་འདི་གི་གང་ཟག་གི་བདག་རྫོགས་འདུག་ད་འདི་ལ་གང་ཟག་ལ་བདེན་པ་འཛིན་པའི་བདེན་འཛིན་གྱི་ཡུལ་གང་ཟག་ཟེར་འདུག་རྒྱུ་དེ་དང་། དེ་ནི་གང་ཟག་ཙམ་ཟེར་འདུག་རྒྱུ་གཉིས་དེ་ལས་ཁྱད་ཀྱི་ཡོད་རེད་ཟེར་ན། ད་དེ་ཁོ་རང་སོ་སོའི་སྐྱེ་བོ་སྐྱེ་གི་བློ་ཡོད་དུ་ཟེར་པ་དེ་ལ་ཁྱད་ཀྱི་ཡོད་མ། མ་རེད་དེ་དགོས། འོན་ཀྱང་བསམ་བློ་གཏོང་ས་ཅིག་གིས་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དབང་དུ་ཟེར་ནས། དེ་ནས་ད་ལྟ་ཤེས་ཡོང་ན་གང་ཟག་དེ་ལ་བདེན་གྲུབ་རྫོགས་ནས་བཤད་འདིར། དེ་ནི་ཡོད་རེད་ཟེར་ནས་ཡོད་མ་ཟེར་གྱི་དགོས། དེ་ནས་ཐ་སྙད་དཔྱོད་བྱེད་ཀྱི་རིགས་པའི་དབང་དུ་ཟེར་ན་དེ་ལ་གང་ཟག་རྫོགས་འདུག་རེད། དེ་ཡོད་རེད་ཟེར་ན་ཡོད་རེད། བདེན་མི་བདེན་ཅི་རྫོགས་འདུག་དགོས་རེད་ཟེར་ན་དེ་ནི་དེ་ཟེར་ལ་མ་རེད། ད་དེ་ཐ་སྙད་དཔྱོད་བྱེད་ཀྱི་རིགས་པའི་ངོ་ལ་བདེན་པས་ན། དེ་ནས་ད་ཐ་སྙད་དུ་ཡོད་པ་ཟེར་ན་དེ་ཙམ་གྱིས་ཟེར་རེད། དེ་གཉིས་ཀྱི་རྣམ་གཞག་རྣམ་པ་གཉིས་བཟོ་འོང་དུས། རྣམ་གཞག་རྣམ་པ་གཉིས་བཟོ་འོང་དུས་ད་ལྟ། དོན་དམ་དཔྱོད་བྱེད་ཀྱི་རིགས་པའི་དབང་དུ་ཟེར་སོང་ལ་ཡིན་ན། རིགས་དེ་ཐ་སྙད་དུ་ཡང་རིགས་མིན་པས་ཁྱོད་ཀྱི་སྐྱེ་བ་གང་གི་ཡིན་པར་འགྱུར་ཟེར་གི་རེད། ཐ་སྙད་དཔྱོད་བྱེད་ཀྱི་རིགས་པའི་དབང་དུ་ཟེར་བཞག་ན། དེ་ཉིད་མ་སྐྱེས་འཇིག་རྟེན་སྐྱེ་རིགས་སམ་ཞེས་རྗེས་ཐོབ་ཀྱི་དབང་དུ་ཟེར་བཞག་ན། དེ་ཉིད་མ་སྐྱེས་འཇིག་རྟེན་སྐྱེ་རིགས་སམ་ཞེས། དེ་ནས་དེ་ལྟ་དཔལ་ལྡན་ཟླ་བའི་གི་ལུགས་དེ་ཁོ་ན་ཉིད་ཀྱི་དབང་དུ་ཟེར་བཞག་ན་འདི་དག་མ་སྐྱེས་མོད་ཀྱི། འོན་ཀྱང་འཇིག་རྟེན་ཐ་སྙད་ཙམ་གྱི་དབང་དུ་ཟེར་བཞག་ན་འདི་དག་ཡོད་ཟེར་ནས་དེ་ནས་དེ་འདྲ་བཤད་འདི་རེད། དེ་ལྟ་བུའི་གི་དེ་ནས་གང་ཟག་བདག་ཟེར་བའི་སྐྱེས་བུ་12་པོ་ཐམས་ཅད་ཐ་སྙད་དུ་ཡོད་མཉམ་ཡིན་པའི་གི་ཟེར་ན། དེ་འདྲ་ཐ་སྙད་ཀྱི་དེ་ནས་ཡོད་པའི་དོན་དེ་ལ་དཔྱད་པའི་གི་ཚེ་ན། རྟག་པ་ཡིན་ནམ་མི་རྟག་པ་ཡིན། དངོས་པོ་ཡིན་ནམ་དངོས་ཡིན་ཞེས་དཔྱོད་པ་ན་དེ་དག་གང་དུ་མ་གྲུབ་པ་དེ་བདག་རིགས་པས་དཔྱད་བཟོད་དུ་མ་གྲུབ་པའི་དོན་ཡིན་པའི་གི་ཟེར་ན། ཐ་སྙད་རིགས་པས་དཔྱད་ཅེས་བདག་དེ་ནས་ལས་བྱེད་པ་པོ་དང་རྣམ་སྨིན་མྱོང་བ་པོ་ཙམ་ཞིག་ཁས་ལེན་པ་དེ་ཐ་སྙད་རིགས་པས་གྲུབ་པའི་དོན་རེད། དེ་ལྟར་ལས་འདས་ཏེ་གཅིག་དང་ཐ་དད་རྟག་དང་མི་རྟག་དངོས་དང་དངོས་མེད་ལ་སོགས་པ་དཔྱད་པའི་གི་ཚེ་ན་གང་ཡང་དེ་ནས་ཁས་མི་ལེན་རྒྱུ་དེ་ཐ་སྙད་རིགས་པས་དེ་ལྟར་མི་འགྲུབ་པའི་རྐྱེན། དོན་དམ་རིགས་པས་ནི་དེ་འགོག་ནུས་པའི་གི་རྒྱུ་མཚན་གྱིས་རེད། གཞན་དག་དེ་ལྟར་དཔྱད་པའི་ཚེ་ང་ཙམ་ཁས་ལེན་པ་ནི་བདག་རིགས་པས་དཔྱད་བཟོད་དུ་ཁས་ལེན་པ་ལས་མི་འདའོ་གསུངས། དེ་སྐད་དུའང་འཇུག་འགྲེལ་ལས། འདི་ཡི་ལས་དང་བྱེད་པ་པོའི་རྣམ་པར་གཞག་པ་ནི་ཤིང་རྟ་ལྟར་ཁས་བླང་བར་བྱའོ། ཉེར་ལེན་ལས་ཡིན་འདི་ནི་བྱེད་པོའང་ཡིན། ཉེ་བར་ལེན་པ་ཞེས་བྱ་བ་ཕུང་པོ་ལ་སོགས་པ་དག་ནི་ལས་ཉིད་དང་བདག་ནི་བྱེད་པོའོ་ཞེས་བྱ་བ་རྣམ་པར་གཞག་གོ་ཞེས་དང་། འདི་ལ་ཉེར་ལེན་ལས་ཡིན་བྱེད་པོའང་ཡིན་ཟེར་ཡང་འདུག་ད་ཉེར་ལེན་ཉེ་བར་བླང་བྱ་དེ་ལ་ལས། དེ་ནས་དེ་ལེན་པ་པོ། དེ་ནས་ཉེ་བར་བླང་བྱ་བ་ལ་ལྟོས་ནས་བྱེད་པ་པོ། དེ་ནས་དེ་འདྲ་ཟེར་ནས་ཕན་ཚུན་ལྟོས་ནས་བཞག་པ་མ་གཏོགས་པ་མེད། དེའི་ཟེར་ན། དེ་རྣམས་ཤིང་རྟའི་རྣམ་བཅད་ཟད་པའི་རྣམ་པ་རྣམ་བདུན་ཡོད་པ་མ་ཡིན་ཞིང་དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཞེས་དེ་རྣམས་ལ་ཤིང་རྟ་རྣམ་བདུན་གྱི་རིགས་པས་དཔྱད་པའི་གི་ཚེ་ན་ནི་ཐ་སྙད་དུ་ཡང་ཡོད་པ་མ་ཡིན་ལ། དེ་ལས་གཞན་དུ་འཇུག་པ་འཇིག་རྟེན་ལ་དེ་ལས་གཞན་དུ་གྲགས་པ། གཞན་དུ་གྱུར་པ་འཇིག་རྟེན་ལ་གྲགས་པའི་སྒོ་ནས་ཡོད་ཞེས་ཐ་སྙད་བཏགས་ཆོག་ཞེས་གསུངས། དེ་དོན་འགྲུབ་ཟེར་འོང་དུས་ས་ལ། དོན་དམ་དཔྱོད་བྱེད་ཀྱི་རིགས་ངོ་དེ་རྣམས་ལ་གྲུབ་རྒྱུ་ཅིག་ཡིན་ནས་བཟུང་སྟེ་བདེན་གྲུབ་ཡིན་པས་ཁྱབ། དོན་དམ་དཔྱོད་བྱེད་ཀྱི་དགག་བྱ་དེ་ཡིན་ན་དོན་དམ་དཔྱོད་བྱེད་ཀྱི་རིགས་པའི་ངོ་ལ་དེ་ནས་མ་གྲུབ་པ་ཡིན་པས་ཁྱབ། དེ་ནས་ད་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་འདི་དེ། དེ་ནས་བདེན་གྲུབ་འགོག་བྱེད་རེད་དུ་ཡོད་རེད་དུས། དོན་དམ་དཔྱོད་བྱེད་ཀྱི་རིགས་པའི་ངོ་གྲུབ་རྒྱུ་ཅིག་དགག་བྱ་ཡོད་རེད་དུས། ཀ་བ་ལྟ་བུ་ཅིག་དགག་འོང་ན་ཡང་ཀ་བ་བདེན་གྲུབ་དེ་དགག་གི་རེད་མ་གཏོགས་པ་གི། དེ་ནས་ཀ་བ་དགག་གི་མ་རེད་ཟེར་ན་རྗེས་ཀྱི་ད་གསུངས་འདུག་ལ་དོན་དག་དེ་དེ་རེད་དུ་ཡོད། དེ་ཟེར་འོང་དུས་ས་ལ་འདི་དེ་ནས་ ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གིས་དེ་ནས་གསུང་རྒྱུ་ཅིག་ཡོད་རེད། ད་དེའི་ནང་ལ་ད་འདི་ལ་ཅི་ནུས་ཟེར་བར་ཟེར་ན་བདེན་གྲུབ་དེ་དང་ཀ་བ་གཉིས་པོ་དེ་ཁ་ཁ་སེལ་དགོས་རྒྱུ་དེ་ད་རེད་ཡོད་མ་སོང་ལ། བདེན་གྲུབ་དེ་དང་ཀ་བ་གཉིས་པོ་དེ་སེལ་དགོས་རྒྱུ་འདི་དེ་ནས་ད་རེད་ཡོད་མ་ཟེར་ན་མཐའ་གཅིག་ཏུ་བཤད་བཞག་ན་དེ་རྗེས་སུ་རེད་ཡོད་མ། ད་དེ་ཅི་འདྲ་རེད་དུ་ཡོད་རེད་ཟེར་ཡོང་ན། རིགས་པས་བཀག་འོང་དུས་དོན་དམ་དཔྱོད་བྱེད་ཀྱི་རིགས་པས་བཀག་འོང་དུས་ཀ་བ་དང་བདེན་གྲུབ་གཉིས་པོ་དེ་ཁ་ཁ་སེལ་ནས་དེ་ནས་ཀ་བ་ཡོད་ཅིང་བདེན་གྲུབ་མེད་ཟེར་བཞག་ན་དེ་མ་རྩ་རེད་ཡོད་མ། དེ་ནས་ཀ་བ་དོན་དམ་དཔྱོད་བྱེད་ཀྱི་ངོ་ལ་ཀ་བ་བདེན་གྲུབ་མེད་ལས་དེ་དང་ཀ་བ་མེད་ལས་གཉིས་གཅིག་པ་རེད་དུ་ཡོད་རེད། དེ་ནས་དེ་འོན་ཀྱང་ཐ་སྙད་དཔྱོད་བྱེད་ཀྱི་རིགས་པའི་ངོ་ལ་ཀ་བ་བདེན་གྲུབ་མེད་ལས་དེ་དང་། དེ་ནས་ཀ་བ་མེད་ལས་གཉིས་གཅིག་པ་རེད་ཡོད་རེད་ཟེར་ན་ཡོད་མ། ཡང་ན་དེ་ནས་ཐ་སྙད་དཔྱོད་བྱེད་ཀྱི་རིགས་པའི་ངོ་ལ་ཀ་བ་ཡོད་པ་དེ་དང་ཀ་བ་བདེན་གྲུབ་ཡོད་པ་གཉིས་གཅིག་པ་རེད་དུ་ཡོད་རེད་ཟེར་ན། དེ་ག་དེ་ནས་གཅིག་པ་ཡིན་ཟེར་ཆོག་རེད། དེ་འོན་ཀྱང་ཐ་སྙད་དཔྱོད་བྱེད་ཀྱི་ངོ་ཡང་དབང་དུ་ཟེར་བཞག་ན་ཡང་དོན་དམ་དཔྱོད་བྱེད་ཀྱི་རིགས་ངོ་ལ་གྲུབ་འོང་རྒྱུ་དེ་ལྟ་བུའི་བདེན་གྲུབ་ནི་མེད་ཟེར་ན་དེ་འདྲ་ཟེར་ཕར་སེལ་བཞག་ན་དེ་འདྲ་རེད་དུ་ཡོད། དེ་དེ་ཟེར་འོང་དུས་ས་ལ། ད་ཡོད་ན་བདེན་གྲུབ་ཏུ་ཡོད་པས་ཁྱབ་ཅིང་མེད་ན་བདེན་གྲུབ་དེ་མེད། བདེན་གྲུབ་དེ་མེད་ན་ཀ་བ་ཁོ་རང་ཡང་དེ་ལས་ལོགས་སུ་གྱུར་པ་མེད་ཟེར་ནས། དེ་ནི་དེ་འདྲ་ཟེར་གི་རེད། དེ་ཟེར་འོང་དུས་ས་ལ་ད་ལྟ་ལྕང་སྐྱ་གིས། དེ་ནས་ད་དགག་བྱ། ད་ནི་དེ་ཟེར་འོང་དུས་ས་ལ། སྣང་བ་ལེན་ལེན་དེ་རང་སར་བཞག་ནས་དགག་བྱའི་རྭ་ཅན་གྱི་ཚོར་བ་བདའ་སྟེ། ཨ་མ་རྒན་མོ་དེ་བྲོས་དོགས་འདུག་གོ་གསུངས། དེ་ཟེར་འོང་དུས་ས་ལ་སྣང་བ་ལེན་ལེན་དེ་རང་སར་བཞག་ནས་དགག་བྱའི་རྭ་ཅན་གྱི་ཚོར་བ་བདའ་སྟེ་ཟེར་འོང་རྒྱུ་གི་སྣང་བ་འདི། དེ་ནས་ཚད་མས་གྲུབ་ཚར་ལེ་རེད་དུས། ཀ་བ་ལྟ་བུ་དེ་ཚད་མས་གྲུབ་ཚར་ལེ་རེད་དུས་དེ་བཀག་དགོས་རྒྱུ་ཡོད་མ། གལ་སྲིད་བཀག་འོང་ན་ཆད་མཐའ་ལྷུང་རེད་ཟེར་ཕར་བཀག་ལ་བཞག་དེའི་སྟེང་ལ་བདེན་གྲུབ་ཡོད་མ་ཟེར་བཀག་འོང་ན། དོན་དག་ཀ་བ་དང་བདེན་གྲུབ་གཉིས་པོ་དེ་དོན་ནི་ཁ་ཁ་སེལ་བཅུག་རྒྱུ་རེད་དུས་དེ་རེད་ཡོད་མ་ཟེར། དེ་ཟེར་འོང་དུས་ས་ལ་བདེན་འཛིན་ནི་སོ་སོ་སྐྱེ་བོའི་བློ་གི། དེ་ནས་ཡིན་ལ། དེ་ལྟ་བུའི་གི་དེ་ནས་བློ་དེ་བདེན་འཛིན་ཞུགས་ས་དེ་ཀ་བ་ཁོ་རང་བདེན་པ་ཡིན་བསམ་དུ་ཡོད་རེད་མ་གཏོགས་པ་གི་ཀ་བ་ལས་ལོགས་སུ་གྱུར་པའི་བདེན་གྲུབ་ཅིག་དེ་ནས་བཟུང་བ་མ་རེད། དེ་ཟེར་འོང་དུས་ས་ལ་ཀ་བ་འགོག་པ་དང་བདེན་གྲུབ་འགོག་པ་གཉིས་པོ་དེ་དོན་དག་གཅིག་པ་རེད་དུ་ཡོད་རེད། དེའི་ཟེར་ན། ད་ལྟ་དེའི་ཟེར་ན། དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་ཡིན་ན་བདེན་གྲུབ་ཡིན་པས་ཁྱབ། དེ་ཡིན་ན་མེད་པས་ཁྱབ་ཟེར་ན་དེ་རུ་ཆད་མཐའ་ཅིག་བཅད་བཞག་ན་ཆོག་རེད་ཟེར་མི་འདྲ་ཅིག་ཡོད་རེད། དེ་འོན་ཀྱང་འདི་གའི་དོན་དམ་དང་ཐ་སྙད་གཉིས་པོ་དེ་ཅིག་སེལ་ལེ་འདི་བཟོ་ནི་བཟོ་འོང་དུས་དེ་རུ་ཟེར་བཞག་ན་དེ་ནས་མ་རེད་རེད་ཀྱི་ཡོད་རེད། དེ་ནས་དེ་ཟེར་འོང་དུས་ས་ལ་དཔེར་ན། དེ་ནས་ཆོས་ཀྱི་བདག་འཛིན་ཟེར་གྱི་དེ་འཕགས་པའི། དེ་ནས་བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་མངོན་དུ་གྱུར་དུ་འབྱུང་ལེ་རེད། མངོན་གྱུར་དུ་འབྱུང་འོང་རྒྱུ་དེ་ལ་ཆོས་བདག་ཟེར། དེའི་ཡུལ་དེ་ལ་དེ་ནི་བདེན་གྲུབ་ཡིན་ཟེར་བཞག་ན་རེད་ཡོད་མ། བདེན་འཛིན་སྤངས་ཚར་ཡོད་རེད་དུས། བདེན་པ་འཛིན་པ་ནི་ཡོད་ལེ་མ་རེད། དེ་ཟེར་ཡོང་དུས་འོང་མ་རེད་རེད་འདྲ་ག་དེ་ནི་ཅིག་འབྱུང་རྒྱུ་ཡོད་ཡོད་རེད་དེ། འོན་ཀྱང་དེ་ནི་རིགས་པའི་དགག་བྱ་ཡིན་ན་བདེན་གྲུབ་ཡིན་པས་ཁྱབ་ཟེར་ན་ཆད་མཐའ་ཅིག་བཅད་ན་ཡང་། དེ་ནི་ཕྱོགས་གཅིག་ནས་བསམ་བློ་གཏོང་ན་དེ་ནི་མི་རུང་འདུ་ཅིག་ཅི་ཡོད་མ། དེ་དེ་ཡིན་ན་ད་རྗེ་གི་གསུང་ལུགས་དེ་དང་གཅིག་པ་རེད་དེ་ཟེར་དེ་འདྲ་མ། དེ་ནས་དེ་ཟེར་ཡོང་དུས་རྗེ་གིས། དེ་ནས་ད་ལྟ་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་པའི་གི་གནས་སྐབས་སུ་ཡང་། དེ་ནས་ཀ་བ་དང་བདེན་གྲུབ་གཉིས་པོ་དེ་ཁ་ཁ་སེལ་ནས་དེ་ནས་བཤད་ཡོང་རེད། ད་དེ་འདྲ་དེ་དེ་ནས་མི་སེལ་གྱི་ཡོད་ན་དེ་ནས་ཅི་བཤད་ན་རེ་ལན་འདྲ་ཅིག་ཡོད་རེད། དེ་ཟེར་དུས་དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ན་ཡོད་པ་ཡིན་ཞེས་གསུངས་སོ། དེས་ན། བརྗོད་དུ་མེད་པའི་བདག་ཁས་ལེན་པའི་ཉན་ཐོས་འགའ་ཞིག་མ་གཏོགས་པའི་རང་སྡེ་དངོས་པོ་སྨྲ་བ་རྣམས་དང་། དབུ་མ་པ་རྣམས་བདག་རིགས་པས་དཔྱད་བཟོད་དུ་མ་གྲུབ་ཅིང་བཏགས་པ་ཙམ་ཞིག་ཁས་ལེན་པ་འདྲ་ཡང་གསུངས། ད་བརྗོད་དུ་མེད་པའི་གང་ཟག་ཁས་ལེན་པ་རྣམས་ཀྱིས་ནི་བདག་རྫས་ཡོད་དུ་ཁས་ལེན་པ་རེད། བདག་རྫས་ཡོད་ཁས་ལེན་རྫོགས་འདུག་རྒྱུ་དེ་བདག་རིགས་པས་དཔྱད་བཟོད་དུ་ཁས་ལེན་པ་རེད། དེ་ནས་ད་དེ་མ་ཡིན་པ་གི། དེ་ནས་ཁ་ཆེ་བྱེ་བྲག་ཏུ་སྨྲ་བ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བ་པ་ཐམས་ཅད་ཀྱིས་བདག་བཏགས་ཡོད་ཙམ་དུ་ཁས་ལེན་པ་འདྲ་ཡང་གསུངས་རེད། དབུ་མ་པའི་ལུགས་ལ་བཏགས་པ་ཙམ་ལ་ལས་བྱེད་པ་པོ་དང་རྣམ་སྨིན་མྱོང་བ་པོ་རུང་ཞིང་ཞེས་བཏགས་ཡོད་ཀྱི་དངོས་པོ་ཙམ་ལ་ཡང་ལས་བྱེད་པ་པོ་དང་རྣམ་སྨིན་མྱོང་བ་པོ་རུང་གསུངས་ནས་རེད། ད་འདི། དངོས་པོ་སྨྲ་བ་རྣམས་ལ་དེ་མི་རུང་གསུངས་ནས་རེད། དེ་མི་རུང་འོང་དུས་དངོས་པོ་སྨྲ་བ་ནི་དཔེར་ན་མངོན་པ་མཛོད་ཀྱི་གནས་སྐབས་སུ། བདག་མེད་ཕུང་པོ་ཙམ་ཉིད་དོ་ཞེས་ཅི། དེ་གསུངས་རྒྱུ་མཚན་ག་འདྲ་ཐོག་ཏུ་ཡོད་རེད་ཟེར་ན། དེ་ནས་དེ་གསུངས་ལུགས་ཀྱི་རྒྱུ་མཚན་དེ་བདག་མེད་ཕུང་པོ་ཙམ་ཉིད་དོ་གསུངས་ནས་རེད། སྲིད་པ་གསུམ་ཞེས་ལས་ད་སྲིད་པ་གསུམ་ཟེར་འོང་རྒྱུ་དེ་ག་འདྲ་རེད་ཟེར་འོང་ན། འཆི་སྲིད་གཅིག་རེད། བར་སྲིད་གཅིག་རེད། སྐྱེ་སྲིད་གཅིག་རེད། དེ་ཟེར་འོང་དུས་ས་ལ་འཆི་སྲིད་ནས་བར་སྲིད། བར་སྲིད་ནས་སྐྱེ་སྲིད་ཟེར་ད་དེ་གསུམ་རེད་ཟེར་དུ་ཡོད་རེད། དེ་ནི་དེ་ཟེར་འོང་དུས་ས་ལ་འཆི་སྲིད་ཟེར་འདི་རྒྱུ་དེ་གཙོ་ཆེ་ས་ག་རེ་ལ་བཞག་འདུག་ཞུ་ཡོད་རེད་ཟེར་ན་འཆི་སེམས་སྐད་ཅིག་ཐ་མ་ལྟ་བུ་ལ་བཞག་ཞུ་ཡོད་རེད། དེ་ནས་དེ་འཆི་སེམས་སྐད་ཅིག་ཐ་མ་དེ་གི་ག་ན་འཚང་རྒྱ་འདྲ་རེད་ཟེར་ན་བར་དོའི་སྲིད་པ་དེ་ལ་འཚང་རྒྱ་བ་རེད། བར་དོའི་སྲིད་པ་དེ་དེ་ནས་ད་ག་ན་སྐྱེ་ལུས་ལེན་འདྲ་རེད་ཟེར་འོང་ན་སྐྱེ་ལུས་རིགས་དྲུག་གང་རུང་དུ་ལེན་འདྲ་རེད། སྐྱེ་ལུས་རིགས་དྲུག་ད་སོ་སོ་སྐྱེ་བོ་ཐ་མལ་པ་ཞིག་ཡིན་ན་སྐྱེ་ལུས་རིགས་དྲུག་གང་རུང་དུ་ལེན་འདྲ་རེད། རིགས་དྲུག་གང་རུང་དུ་ལེན་ཡོང་རྒྱུ་གི། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་གི་རྣམ་ཤེས་འདི་རྫོགས་འདུག་རྒྱུ། དེ་ནས་མ་ཡི་མངལ་དུ་དང་པོ་ཉིང་མཚམས་སྦྱར་བའི་གི་རྣམ་ཤེས་སྐད་ཅིག་དང་པོ་ལྟ་བུ་དེ་ལ་སྐྱེ་སེམས་རྫོགས་འགྲོ་རེད། དེ་ནས་དེ་གསུམ་པོ་དེ་དེ་ནས་དུད་འགྲོའི་ཚེ་ན་དེ་ནས་སེམས་ཀྱི་དབང་དུ་བྱས་ན་དེ་འདྲ་བཞག་དུ་ཡོད་རེད། ད་དེ་ཟེར་ཡོང་དུས་མངོན་པ་མཛོད་ཀྱི་གནས་སྐབས་སུ། དེ་ནས་བཤད་རྒྱུ་དེ་ག་རེ་ཟེར་ཡོང་ན། འཆི་སྲིད་ནས་བར་སྲིད། བར་སྲིད་ནས་དེ་ནས་སྐྱེ་སྲིད་ལ་འགྲོ་འདུག་མཁན་དེ་སུ་རེད་ཟེར་ན་འགྲོ་འོང་དུས། འགྲོ་དུས་12་འགྲོ་ཞིག་ཡོད་རེད། འགྲོ་འདུག་མཁན་དེ་སུ་རེད་ཟེར་ཡོང་ན། འགྲོ་འདུག་མཁན་དེ་བདག་མ་ཟེར་ཡོང་། བདག་མེད་ཟེར་ལ་རེད། སུ་འགྲོ་འདུག་ཟེར་ན་ཕུང་པོ་ཙམ་ཉིད་དོ་གསུངས་ལ་རེད། ཕུང་པོ་ཙམ་ཕུང་པོའི་རྒྱུན་ཙམ་ཞིག་འགྲོ་ཞིག་ཡོད་རེད་མ་གཏོགས་པ་གི་བདག་དེ་ནས་ད་ལྟ་འཆི་སྲིད་ནས་བར་སྲིད། བར་སྲིད་ནས་སྐྱེ་སྲིད་སུ་གཅིག་འགྲོ་འདུག་ཞིག་ཡོད་མ་སོང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་དགེ་སློང་དག་དེ་ནས་ལུས་ཅན་རྣམས་ཀྱི་ལས་རྣམས་ནི་བསྐལ་པ་བརྒྱ་ཡང་ཆུད་མི་ཟ། ཐོགས་ཤིག་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར་ཞེས་ཟེར་འདོད་རྒྱུ་ཁའི་འབྲས་བུ་སྨིན་ཡོང་ཟེར་ཏེ་བདག་ལ་སྨིན་སོང་ཡོད་ལེ་མ་རེད་ནོ་ཟེར་ཡོང་ན་བདག་ལ་སྨིན་ཟེར་མ་སོང་རེད། བདག་སྨིན་འདུག་ས་སུ་ཡོད་མ། ལས་བསགས་པ་པོ་དེ་ཡང་བདག་རེད་དུ་ཡོད་མ། དེ་ནི་ཅི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་ས་ལ་མི་སྨིན་རྡོ་ལ་མི་སྨིན་སུ་ལ་སྨིན་ཟེར་ན་ཟིན་པའི་ཕུང་པོ་ལྔ་ལ་སྨིན་སོང་ཡོད་རེད་གསུངས་ལེ་རེད། ཕུང་པོའི་ཐོག་ལ་སྨིན་ལེ་རེད་གསུངས་ལེ་རེད་མ་གཏོགས་པ་ཀའི་གང་ཟག་ལ་སྨིན་ལེ་རེད་དེ་ནས་གསུངས་མ། དུད་འགྲོའི་ཟེར་ནས་འགྲོ་འདུག་མཁན་དེ་བདག་མ་རེད་ཕུང་པོ་རེད། ཕུང་པོ་དེ་12་ཟེར་ནས་འགྲོ་ཤེས་ཡོད་ཟེར་ན། དེ་ནས་ཕུང་པོ་དེ་འགྲོ་ལུགས་དེ་འགྲོ་ཡི་རྒྱུན་དང་ཆོས་མཐུན་ཕྱིར། སྲིད་པ་ཆད་ལས་སོང་བ་མིན་གསུངས་ཡོད་རེད། འགྲོ་ཡི་རྒྱུན་དང་ཆོས་མཐུན་ཕྱིར། སྲིད་པ་ཆད་ལས་སོང་བ་མིན་ཟེར་ཡོང་རྒྱུ། འགྲོ་ཡི་རྒྱུན་ཟེར་ཡོང་རྒྱུ་དེ་འགྲོ་སྣོད་གཅིག་གི་ནང་ནས་གཅིག་གི་ནང་ལ་ཕར་གཅིག་བླུགས་ན་གསུངས་རེད། དེ་ནས་འགྲོ་ཟེར་ནས་ཟེར་ནས་ལྟ་བུ་དེ་སྣོད་གཅིག་གི་ནང་ནས་གཅིག་གི་ནང་ལ་ཕར་བླུགས་ན། དེ་བླུགས་རྒྱུ་དེ་མ་ཟད་ཀྱི་བར་དུ་ལ། དེ་ནས་རྒྱུན་མ་ཆད་པ་སུ་བོ་འོང་རེད་གསུངས་རེད། དེ་ནང་ལ། སུ་རྒྱུན་མ་ཆད་པ་བོ་འོང་རྒྱུ་བོ་རྒྱུ་དེ་རེད་དེ་ཡོད་རེད་དེ། འོན་ཀྱང་ནད་རྡོག་རེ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 ་ཁ་ཁ་རེད་དེ་ཡོད་རེད་མ་གཏོགས་པ་གི་ནད་རྡོག་གཉིས་གཅིག་རེད་འགྲོ་མི་དེ་འདྲ་ཡོད་མ་སོང་ལ། དེ་དཔེ་དེ་བཞིན་དུ། དེ་ནས་ད་ལྟ་འཆི་སེམས་དང་། དེ་ནས་བར་དོའི་རྣམ་ཤེས་དེ་དང་སྐྱེ་སེམས་སོགས་ཁ་ཁ་རེད་གསུངས་ལ་རེད། ཁ་ཁ་རེད་དེ་འབྲུ་སྣོད་གཅིག་གི་ནང་ནས་གཞན་གཅིག་ལ་བླུགས་བཞག་ལས་འདྲ་འདྲ་དེ་རྒྱུན་མ་ཆད་པར་འབྱུང་རེད་གསུངས་ལ། བར་མ་ཆད་པ། བར་མ་ཆད་པར་འབྱུང་འོང་དུས་དེ་ནས་སྲིད་པ་སྐྱེ་ནས་སྐྱེ་ལ་དེ་ནས་སྐྱེ་ལུས་ལེན་འགྲོ་དེ་ཙམ་ཞིག་རེད་འོང་དུས་ཕུང་པོ་ཁོ་རང་དེ་ནས་འགྲོ་འདུག་རེད་མ་གཏོགས་པ་ཀའི་བདག་དེ་ཡོད་མ་དུད་འགྲོ་ཟེར། དེ་འོན་ཀྱང་དབུ་མ་པ་གི་དུད་འགྲོ་མ་ལས་བྱེད་པ་པོ་བདག་རེད་ཟེར་རེད། ལས་བྱེད་པ་པོ་བདག་དེ་བཏགས་ཡོད་རེད་ལས་ཟེར་བཏགས་ཡོད་རེད། བཏགས་ཡོད་ཙམ་ལ་ལས་བྱེད་པ་པོ་མི་འཐད་པར་ཐལ་ཟེར་ད་དེ་འཐད་རྫོགས་འདུག་རེད། དེ་ནས་དེ་ཟེར་ཡོང་ས་ལ་ལས་བྱེད་ཟེར་ཡོང་རྒྱུ་དེ་ཡང་དངོས་སུ་དེ་ནས་ད་ལྟ་གསར་པ་ཅིག་བཟོ་དགོས་ལ་མ་རེད། སྣང་བ་ཙམ་ཞིག་འབྱུང་བ་རེད་དུས་དེ་སྣང་བ་ཙམ་དེ་བདག་གིས་དེ་ནས་སྣང་བ་འབྱུང་ལ་རེད་མ་གཏོགས་པ་གི་དོན་རང་གི་མཚན་ཉིད་ཀྱི་སྟེང་དུ་ན་ཡོད་མེད་ཀྱི་ཆོས་གཉིས་མེད་ལེ་རེད་དུས་ཐམས་ཅད་བཏགས་ཡོད་ཀྱི་དངོས་པོ་རེད། བཏགས་ཡོད་ཀྱི་དངོས་པོ་ལ་ཟ་ཟི་རུང་བ་དེ་དབུ་མ་པ་རྣམས་ཀྱིས་དེ་ནས་ད་དེ་ལོག་དེ་ཟེར་ཡོང་དུས་བཏགས་པ་ཙམ་ལ་ལས་བྱེད་པ་པོ་དང་རྣམ་སྨིན་མྱོང་བ་པོ་རུང་ཞིང་དངོས་སྨྲ་བ་ལ་དེ་མི་རུང་བས། སྔ་མ་དབུ་མ་པ་རྣམས་ཀྱིས་བདག་ལས་བྱེད་པ་པོ་དང་རྣམ་སྨིན་མྱོང་བ་པོ་འདོད་ཅིང་ཕྱི་མས་བདག་མེད་པའི་ཕུང་པོ་ཙམ་ཞིག་དེ་འདོད་པ་ནི་གནད་ཀྱི་དོན་ཡིན་གསུངས། དབུ་མ་པའི་ལུགས་ལ་ཕུང་པོ་ལས་བྱེད་པ་པོ་དང་རྣམ་སྨིན་མྱོང་བ་པོ་མི་རུང་སྟེ་གསུངས་ལ་རེད། ཕུང་པོ་དེ་ལས་བྱེད་པ་པོ་རྣམ་སྨིན་མྱོང་བ་པོ་དབུ་མ་པའི་ལུགས་ལ་མི་རུང་གསུངས་ལ་རེད། རིགས་པས་དཔྱད་པའི་ཚེ་ན་ནི། བདག་ཕུང་གཉིས་ཀ་ཡང་མ་གྲུབ་པར་མཚུངས་ཤིང་། ཐ་སྙད་དུ་བདག་དེ་སྣང་གི་ཕུང་པོ་དེ་མི་སྣང་ཟེར་རོ་ཞེས། ད་ཐ་སྙད་དུ་དེ་ནི་སྣང་ཚུལ་གཅིག་གི་དབང་དུ་བྱས་ན་དེ་དབུ་མ་པའི་ལུགས་ལ་དེ་མི་རུང་གསུངས་ལ། རེད་དེ་སྒོ། ད་ནི་འདི་བློ་ཡུལ་དུ་ཤར་བ་ཉུང་ངུ་ཞིག་ད་གཙོ་ཆེ་ཆུང་ཅིག་རེད། གཙོ་ཆེ་ཆུང་ཅིག་རེད་མ་གཏོགས་པ་ཀའི་འདུ་འགྲོས་སོང་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་འགོད། འགྲོ་བ་མ་ལུས་ལས་ལས་སྐྱེས་པ་གསུམ། སེམས་སྤངས་ན་ནི་ལས་ཀྱང་ཡོད་མ་ཡིན་གསུངས། དེ་ནི་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་འགོད་ཟེར། སེམས་ཅན་འཇིག་རྟེན་ཟེར་ན་ནང་བཅུད་ཀྱི་སེམས་ཅན་དེ་ལ་ཟེར་རེད། དེ་ནི་སྣོད་ཀྱི་འཇིག་རྟེན་ཟེར་སྣོད་ཀྱི་འཇིག་རྟེན་དེ་ལ་ཟེར་ནོ། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་འགོད་ཞེས་ཟེར་ཡོང་རྒྱུ་དེ་དབུ་མ་འཇུག་པ་རང་འགྲེལ་ནང་དུ་ནང་ལ་བལྟ་ཡོང་རྒྱུ་ན། ག་ནས་ག་ན་བར་རེད་པ་ལ་བཟུང་དུ་ཡོད་རེད་ཟེར་ན། སྣོད་ཀྱི་འཇིག་རྟེན་འདི་འོག་གཞི་རླུང་གི་དཀྱིལ་འཁོར་ནས་བཟུང་སྟེ་འོག་མིན་གྱི་གཞལ་ཡས་ཁང་གི་བར། གསུངས་རེད། ད་ལྟ་གཟུགས་ཁམས་གནས་རིས་17་གྱི་དེ་ནས་གོང་མ་འོག་མིན་རེད་དེ་ཡོད་རེད་ལ། འོག་མིན་གྱི་དེ་ནས་ད་ལྟ་གཞལ་ཡས་ཁང་འོག་མིན་དེ་སོགས་ལ་དེ་ནས་སྣོད་ཀྱི་འཇིག་རྟེན་འདབ་ཆགས་པ་ཡོད་མ་རེད་གོ། དེ་ནས་ད་ལྟ་གཞལ་ཡས་ཁང་རེ་རེ་སྤྲིན་རེ་རེའི་ཐོག་ལ་དེ་ནས་གཞལ་ཡས་ཁང་རེ་རེ་དེ་ན་ལ་དེ་ནས་ལྷ་ཡི་བུ་དང་བུ་མོ་དུད་འགྲོ་ཟེར་ནས་སྐྱེས་ནས་བཞུགས་ཡོད་རེད། དེ་ཟེར་འོང་དུས་ས་ལ་དེ་གཞལ་ཡས་ཁང་གི་བར་ཐམས་ཅད། དེ་ནས་ད་ལྟ་སྣོད་ཀྱི་འཇིག་རྟེན་རེད། དེ་སྣོད་ཀྱི་འཇིག་རྟེན་དེ་ལས་ལས་སྐྱེས་སོང་། ལས་ག་རེ་སྐྱེས་ཟེར་ན་སེམས་ཅན་སྤྱི་མཐུན་གྱི་ལས་ཟེར་རེད། ད་དཔལ་ལྡན་ཟླ་བའི་སྤྱི་མཐུན་གྱི་ལས་ཟེར་མ་ཅིག་སེམས་ཅན་ཐུན་མོང་གི་ལས་ཀྱིས་དེ་གྲོངས་ཞུ་ཡ་རེད་གསུངས་ལ་རེད་དེ། དེ་ནས་བཅུད་ཀྱི་སེམས་ཅན་གྱི་དབང་དུ་ཟེར་བཞག་ན་རང་རང་གི་ལུས་དེ་རང་གི་ལས་རང་གི་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་འབྱུང་ཞུ་ཡ་རེད་གསུངས་ལ་རེད། རང་གི་དེ་ནས་ད་ལྟ་ཐུན་མོང་མ་ཡིན་པའི་ལས་དེ་དཔེར་ན་རྨ་བྱ་གི་མདོངས་བཀྲ་བ། རྨ་བྱའི་ལུས་ཀྱི་མདོངས་བཀྲ་བ་ལྟ་བུ་དེ། སེམས་ཅན་སྤྱི་མཐུན་གྱི་ལས་ཀྱིས་བཟུང་ལེ་རེད་སོ། རྨ་བྱ་ཁོ་རང་གི་དེ་ནི་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་འབྱུང་ལེ་རེད་ཟེར་འོང་ན་དེ་རྨ་བྱ་ཁོ་རང་གི་ལས་ལ་བརྟེན་ནས་འབྱུང་ལེ་རེད་གསུངས་ལེ་རེད། དེ་ནས་སྣོད་ཀྱི་དེ་ནས་ས་གཞི་ཆེན་པོ་འདི་སེམས་ཅན་སྤྱི་མཐུན་གྱི་ལས་ལ་བརྟེན་ནས་འབྱུང་ལེ་རེད་གསུངས་ལེ་རེད། དེ་དེ་འདྲ་ཟེར་ནས་དེ་ནས་ད་ལྟ་དེ་འབྱུང་འོང་དུས། དེ་འབྱུང་འོང་དུས། དེ་ལས་དེ་སུ་ལ་བརྟེན་ནས་རེད། དེ་ལས་སུ་ལ་བརྟེན་ནས་རེད་གསུངས་ནས་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དུ། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་འགོད། འགྲོ་བ་མ་ལུས་པ་ཐམས་ཅད་ལས་ལས་སྐྱེས་པ་གསུངས་ཟེར་འདི་ཀྱི་དེ་དང་། མངོན་པ་མཛོད་ཀྱི་གནས་སྐབས་སུ། དེ་ནས་ལས་ལ་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ནས་ལས་ལ་འབྱུང་བ་ཡོང་གསུངས་ནས། དེ་ནས་ལས་ལ་འབྱུང་བ་ད་མངོན་པ་མཛོད་ཀྱི་གནས་སྐབས་སུ་ལས་ལ་དེ་ནས་བརྟེན་ནས་འཇིག་རྟེན་འབྱུང་བ་ཡོང་གསུངས་ནས། ལས་ལ་བརྟེན་ནས་འཇིག་རྟེན་འབྱུང་བ་ཡོང་གསུངས་ནས་རེད་དེ་གོ། དེ་ནས་གཙང་བཞི། གཟུང་བ་སྐད་ཅིག་ཆ་མེད་དེ་དང་། འཛིན་པ་སྐད་ཅིག་ཆ་མེད། གཟུང་བ་རྡུལ་ཕྲན་ཆ་མེད་དེ་གཉིས་ལ་བརྟེན་ནས། དེ་ནས་འཇིག་རྟེན་འདི་དེ་ནས་སྣོད་ཀྱི་འཇིག་རྟེན་དང་། བཅུད་ཀྱི་སེམས་ཅན་གྱི་ལུས་ལ་སོགས་པ་ཙམ་ཞིག་ཡོད་རེད་རྫོགས་ན་དེ་འདྲ་ག་ཤེས་ལེ་རེད་དེ། དེ་བཟོ་ངེས་དུ་འབྱུང་བ་ལས་ལས་རེད། དེ་ནས་ད་ལྟ་འདི་ན་ལ་དཔལ་ལྡན་ཟླ་བ་གིས། དེ་ནས་ལས་ལ་འཇིག་རྟེན་སྣ་ཚོགས་སྐྱེས་ཟེར་འོང་རྒྱུ་གི་འཇིག་རྟེན་འདི། ལས་སེམས་ལ་བརྟེན་ཅིང་། སེམས་ཀྱི་དེ་ནས་སྣང་བ་ཅིག་རེད་ཟེར་ནས་ད་དེ་གསུངས་འདུག་ཞུ་བ་རེད། འདི་སེམས་ཀྱི་སྣང་བ་ཅིག་རེད་གསུངས་འདུག་ཞུ་བ་རེད། དེ་ནས་དེ་ཟེར་འོང་དུས་ས་ལ། འདི་ཡང་ལས་ལ་བརྟེན་ནས་འབྱུང་འདུག་ཞུ་བ་རེད། སེམས་དེ་ཡང་སེམས་དེ་ལ་བརྟེན་ནས་ལས་བསགས། ལས་དེ་ལ་བརྟེན་ནས་འབྱུང་འདུག་ཞུ་བ་དུད་འགྲོ་འདྲ་ཅིག་དེ་ནས་གསུངས་འདུག་ཞུ་བ་རེད་འདི། དེ་ནས་དེ་ཟེར་འོང་དུས་ས་ལ། འདི་ལས་དེ་དེ་ནས་སེམས་ལ་བརྟེན་ནས་འབྱུང་འདུག་དུས་ལས་ཟེར་བ་པོ་དེ་སེམས་རེད་དེ་ལས་འདྲ་ཅིག་ཅིག་ཟེར་ནི་ཟེར། དེ་བཞིན་དུ་ཐེག་པ་ཆེན་པོ་བ་རྣམས་ཀྱིས་ལས་དགེ་སྡིག་ཐམས་ཅད་སེམས་ལ་བརྟེན་ནས་བསགས་ཀྱི་རེད་མ་གཏོགས་པ་གི་ལུས་ངག་གི་ལས་མཛད་བསྡད་ན་ཡང་ཟེར་བསྡད་ན་ཡང་དེ་ནས་གཙོ་ཆེ་ས་སེམས་ལ་བརྟེན་གྱི་རེད་མ་གཏོགས་པ་གི་དེ་ནས་ཡོད་མ་ཅི་རེད་ཟེར་འོང་ན། དེ་ནས་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་གསུངས་འདུག་རྒྱུ་དེ་རེད་དེ་ཡོད་རེད། ལས་དགེ་མི་དགེ་བ་ཐམས་ཅད་དེ་ནས་ཀུན་སློང་གི་སེམས་པ་དེ་ལ་རག་ལས་དེ་ཡོད་རེད། དེ་ནས་དུད་འགྲོའི་སེམས་འདུག་རྒྱུ་དེ་རེད་དེ་ཡོད་རེད། དེ་ཟེར་འོང་དུས་ས་ལ་སེམས་ལ་བརྟེན་པ་ཡང་ཡོད་རེད། སེམས་ལ་བརྟེན་པ་ཡང་ཡོད་རེད་དེ། འོན་ཀྱང་འཇིག་རྟེན་ཐ་སྙད་ཙམ་གྱི་དབང་དུ་ཟེར་བཞག་ན་ངས་ལས་ཟེར་ངས་འབྲས་བུ་མྱོང་ཞེས་དེ་ཤེས་པ་དེ་གཙོ་ཆེ་རེད་མ་གཏོགས་པ་གི་ངའི་སེམས་ཀྱི་ལས་ཟེར་ངའི་སེམས་ཀྱི་འབྲས་བུ་མྱོང་དུད་འགྲོའི་དེ་ནས་ཟེར་རྒྱུ་དེ་གཙོ་ཆེ་ཡོད་མ། གཙོ་ཆེ་མེད་དུས། དེ་ནས་ད་འདི་གཙོ་ཆེ་ཆུང་གཅིག་གི་དབང་དུ་ཟེར་ནས། དེ་ནས་ལས་ཟེར་བ་པོ་དང་རྣམ་སྨིན་མྱོང་བ་པོ་དེ་གང་ཟག་ལ་བཞག་གི་རེད་མ་གཏོགས་པ་གི་ཕུང་པོ་ལ་བཞག་གི་མ་རེད་ཟེར་ནས་བཤད་ཡོང་རྒྱུ་འདི། གནད་འདི་བློ་ཡུལ་དུ་ཤར་བ་ཉུང་བར་སྣང་ངོ་ཙང་། ཆོས་ཀྱི་བདག་དངོས་པོ་རྣམས་ལ་གཞན་ལ་རག་མ་ལས་པའི་ངོ་བོ་ཞིག་ཡོད་ན་དེ་ཁོ་ན་ཉིད་ལ་འཇོག་པ་ནི་བཞི་བརྒྱ་པའི་འགྲེལ་པས་དེ་ལྟར་གསུངས་ཀྱང་དེ་ཁོ་ན་ལ་འཇོག་པ་ནི་རྩ་འགྲེལ་གཉིས་ཆར་གྱི་དགོངས་པ་མ་ཡིན་ཏེ་ཞེས། ཆོས་བདག་ཟེར་འདི་ཀྱི་དེ། དེ་ནས་ད་ཆོས་བདག་ཟེར་འདི་ཀྱི་དེ་ཆོས་བདེན་པ་ལ་ཟེར་དེ་ལས་འདྲ་ཅིག་ཡོད་རེད། འདི་དངོས་པོ་རྣམས་གཞན་ལ་རག་མ་ལས་པ་གསུངས་རེད། དངོས་པོ་རྣམས་གཞན་ལ་རག་མ་ལས་པ་ཟེར་འོང་རྒྱུ་དེ་དཔེར་ན་རྟེན་འབྱུང་གི་ཆོས་རེད་དུ་ཡོད་རེད། རྒྱུ་རྐྱེན་ལ་མ་བརྟེན་པ་སུ་ཡོད་མ། རྒྱུ་རྐྱེན་ལ་མ་བརྟེན་པའི་ཆོས་ཤིག་ཡོད་ན་ཟེར་དུད་འགྲོ་ཟེར་མ། དུད་འགྲོ་ཟེར་མ་རེད་དེ། འོན་ཀྱང་རྒྱུ་རྐྱེན་ལ་བརྟེན་ཡིན་ན་ཡང་ད་ལྟ་ང་རང་ཚོ་གིས་དེ་ནས་དཔེར་ན་ཀ་བ་འདི་རྒྱུ་རྐྱེན་སྣ་ཚོགས་ལ་བརྟེན་ནས་བྱུང་བ་དེ་ཁས་ལེན་པ་རེད་དེ་བསམ་པ་རེད་དེ། འོན་ཀྱང་ཀ་བ་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཚར་དུས་དེ་ནི་ད་ལྟར་གྱི་ཀ་བ་འདི་ད་བརྟེན་གཞན་ལ་བརྟེན་ནས་དེ་ནས་སྣང་དུ་ཡོད་པ་དུད་འགྲོའི་བསམ་བློ་གཏོང་མ། དུད་འགྲོའི་བསམ་བློ་མི་གཏོང་དུས་དཔེར་ན་དེ་ནས་ང་འདི་ན་མ་ཡོང་གོང་ནས་འདི་གི་དེ་ནས་ཁང་པ་འདི་འདི་ན་ཡོད་ལེ་རེད་བསམ་འདུག་ཅི་ད་དེ་རེད། བློ་ལ་ལྟོས་ནས་དེ་ནས་མ་བཞག་པ་ཡུལ་ཁོ་རང་གི་ངོས་ནས་གྲུབ་བསྡད་ལེ་འདྲ་ཅིག་བསམ་འདུག་མི་དེ་རེད་དུ་ཡོད་རེད། དེ་འདྲ་བཞག་རྒྱུ་དེ་ལ་ཆོས་བདག་ཟེར་རེད་གསུངས་ནས་དུད་འགྲོ་ཟེར། དེ་བཞི་བརྒྱ་པའི་འགྲེལ་པར་དེ་ལྟར་གསུངས་ཀྱང་དེ་ཁོ་ན་ལ་འཇོག་པ་ནི་རྩ་འགྲེལ་གཉིས་ཀྱི་དགོངས་པ་མ་ཡིན་ཏེ། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞེས་པའི་སྤྲོས་པ་དེ་ཉིད་ལ་ཆོས་ཀྱི་བདག་དེ་འཛིན་པའི་གི་མཚན་འཛིན་དེ་ལ་ཆོས་ཀྱི་བདག་འཛིན་དུ་འཇོག་པ་ནི་ཀླུ་སྒྲུབ་ཀྱི་དགོངས་པ་ཡིན་ཞིང་། དེ་ནས་མཚན་འཛིན་དེ་ལ་བདེན་པར་འཛིན་པའི་མཚན་མ་འཛིན་པ་དང་། བདེན་པས་སྟོང་པའི་མཚན་མ་འཛིན་པ་ལ་སོགས་པ་བཞི་ཡོད་པས། དེའི་ཡུལ་གྱི་སྤྲོས་པ་དེ་ལ་ཡང་མཐའ་བཞིའི་སྤྲོས་པ་བཞི་ཡོད་པའི་བཞི་ཆར་ལ་ཆོས་ཀྱི་བདག་ཏུ་འཇོག་དགོས་པའི་ཕྱིར་རོ་གསུངས་ལ། འདི་ཨུ་འདྲུ་ཟེར། ཆོས་ཀྱི་བདག་ཟེར། གང་ཟག་གི་བདག་ཟེར། ཆོས་བདག་གང་ཟག་བདག་གི་ཐ་སྙད་དེ་ནམ་འབྱུང་རེད་ཟེར་འོང་ན། ཐ་སྙད་དང་པོའི་དབང་དུ་ཟེར་ན་ཆོས་བདག་དང་གང་ཟག་གི་བདག་གི་ཐ་སྙད་དེ་ཅི་མེད་ལེ་རེད། ཡོད་མ། འཇིག་རྟེན་ངོ་ཟེར་བདག་ནི་སྣང་བ་ཟེར་གསུངས་འདུག་རེད་དུས་འཇིག་རྟེན་གྱི་ཐ་སྙད་དེ་ཙམ་ཞིག་ཡོད་ལེ། དེ་དུས་ཆོས་བདག་འདི་ཡིན། དེ་ནས་གང་ཟག་གི་བདག་འདི་ཡིན་ཟེར་ནས་ངོས་འཛིན་བྱེད་བཟོ་འདུག་གོ་མ་དེའི་དབང་དུ་ཟེར་ན། དེ་འོན་ཀྱང་ཐ་སྙད་གཉིས་པའི་དབང་དུ་ཟེར་ན་དབུ་མ་པ་གི་ལུགས་ཀྱི་བཤད་ཡོང་གི་ཡོད་ལེ་རེད་དུས་དབུ་མ་པ་གི་ལུགས་ཀྱི་བཤད་ཡོང་དུས་དེ་དུས་དེ་ནས་ཆོས་བདག་དང་ཐ་སྙད་ཀྱི་བདག་དེ་འབྱུང་ལེ། དེ་ཟེར་ནས་དེ་དུས་ཅི་གོ་གི་ཟེར་འོང་རེད་ཟེར་འོང་ན་ཆོས་བདག་དང་ཐ་སྙད་ཆོས་བདག་དང་གང་ཟག་གི་བདག་བཟོ་འདུག་རྒྱུ་དེ། དོན་དམ་དཔྱོད་བྱེད་ཀྱི་རིགས་པ་ཅིག་ལ་ལྟོས་ནས་བཞག་བཞག་ལེ་གི་དེ་ནས་ཐ་སྙད་ཅིག་རེད་དེ་ཡོད་རེད། ད་དེ་ཧ་གོ་གི། དཔེར་ན་ཀ་བ་ལྟ་བུ་ཅིག་དེ་ནས་ཐ་སྙད་དང་པོ་གི་གནས་སྐབས་སུ་འདི་ལ་ཆོས་བདག་གང་ཟག་བདག་ཅི་བཟོ་འདུག་དགོས་རེད་ཟེར་ན། རྫོགས་མ་ཅི་ཟེར་གི་རེད། ཀ་བ་ཟེར་གི་རེད། དེ་ནས་དེ་མ་གཏོགས་ཅི་ཟེར་གི་མ། གདུང་མ་འདི་ནུས་ཟེར་གི་རེད། ཀ་བ་འདི་ཡག་རེད། ཀ་བ་འདི་སྡུག་རེད། ཀ་བ་འདི་དེ་ནས་རིང་རེད་ཐུང་རེད་དེ་སོགས་བཟོ་ཆོག་རེད་མ་གཏོགས་པ་གི་ཆོས་བདག་རེད་གང་ཟག་གི་བདག་རེད་དེ་ནི་དེའི་ཐ་སྙད་དེ་ཡོད་མ། དེ་ནས་ཆོས་བདག་རེད་གང་ཟག་གི་བདག་རེད་བཟུང་ནས་དེ་ནས་དེ་འདྲ་ཅིག་བཞག་ཚར་ནས་བཟུང་སྟེ་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་ལ་ལྟོས་དུ་ཡོད་རེད་དུས། དེ་དུས་ཆོས་བདག་ཡིན་ན་ཐ་སྙད་དུ་ཡང་མེད་པས་ཁྱབ་ཟེར་ནས་དུས་རེ་ཆ་མཐའ་དཔྱད་ཀྱི། འོ་ན་ཀ་བ་ཐ་སྙད་དུ་ཡང་མེད་པ་དང་ཆོས་བདག་ཡིན་པའི་ཕྱིར་ཟེར་འོང་ན་ད་དེ་སེལ་ནས་བཤད་དགོས་ལེ་རེད་མ་གཏོགས་པ་གི། དེ་ནས་མཐའ་གཅིག་ཏུ་དེ་ནས་བཤད་རྒྱུ་ཡོད་མ། ཆོས་བདག་ཡིན་པའི་ཕྱིར་ཟེར་འོང་རྒྱུ་དེ་དོན་དམ་དཔྱོད་བྱེད་ཐ་སྙད་དཔྱད་པ་རིགས་པ་ལ་ལྟོས་ན་དེ་ནས་ཐ་སྙད་གཉིས་པའི་དབང་དུ་བྱས་ནས་བཤད་ན་ནི་དེ་འདྲ་རེད་དུ་ཡོད་རེད་དུས། དེ་ནས་དེ་ཐ་སྙད་དུ་ཡང་མེད་བཟོ་ཆོག་ལེ། དེ་ནས་དེ་ལ་ཡང་དེ་ནས་ཀུན་རྫོབ་ཏུ་དོན་དམ་འཇོག་ཚུལ་གཉིས་ཡོད་རེད་དུས། དེ་ནས་དོན་དམ་འཇོག་ཚུལ་གྱི་དབང་དུ་བྱས་ཡོད་ན་ཐ་སྙད་དུ་ཡང་མེད་བཟོ་ཆོག་ལེ་རེད། དེ་ནས་དོན་དམ་དེ་ནས་ཐ་སྙད་འཇོག་ཚུལ་གྱི་དབང་དུ་བྱས་ཡོད་ན་དེ་ཉིད་མ་སྐྱེས་འཇིག་རྟེན་སྐྱེ་རིགས་ས་བཟོ་ཆོག་ལེ། ཐ་སྙད་དང་པོའི་དབང་དུ་བྱས་ཡོད་ན་དེ་ལ་ཆོས་བདག་གི་ཐ་སྙད་ཙམ་ཡང་དེ་ནས་མི་ཐོབ་པས་ཟེར་ན་དེ་ཆོས་བདག་ཡིན་པའི་ཕྱིར་ཟེར་གྱི་རྟགས་དེ་གྲུབ་རུ་བཟོ་མི་འདུག་ཟེར་ནས། དེ་ནས་དེ་འདྲ་ཟེར་ནས་བཤད་གི་ད་འདི་ལ། དེ་མིན་ན་དེ་ནས་འདི་ན་ཕར་འཕྲོག་ཚུར་འཕྲོག་འདྲ་དེ་ནས་ཅི་རེད་ད་ཧ་མི་གོ་མི་འདྲ་དེ་ནས་རེ་ཡོང་གི་ཡོད། དེ་ཟེར་ཡོང་དུས་ས་ལ་བདེན་པའི་མཚན་མ་འཛིན་པ་དང་། བདེན་པས་སྟོང་པའི་མཚན་མ་འཛིན་པ་སོགས་བཞི་ཡོད་པས་དེའི་ཡུལ་གྱི་སྤྲོས་པ་དེ་ལ་མཐའ་བཞི་ཡི་སྤྲོས་པ་བཞི་ཡོད་པས་བཞི་ཆར་ལ་ཡང་ཆོས་བདག་ནི་འཇོག་དགོས་པའི་ཕྱིར་རོ་ཞེས་དེ་ནང་བཞག་འོང་ཟེར་ན། ད་ལྟ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པ་ལ་ལྟོས་ནས་བཞག། དེས་ན་400པའི་འགྲེལ་བའི་དགོངས་པ་ནི་སྤྲོས་པ་དང་པོ་ལ་དགོངས་པ་གསལ་ཞིང་ཆོས་ཀྱི་བདག་འཛིན་ཡིན་ན་བདེན་འཛིན་ཡིན་པས་མ་ཁྱབ་པའི་གནད་ཀྱང་འདི་ཉིད་ཡིན་ལ། ཞེས་པར་ངག་ལས་ཤེས་པའང་གཞན་དུ་འཆད་པར་འགྱུར་རོ།